ད་སྒྲ་སྙན་ཟེར་མཁན་ནི་ཨ་ལ། ང་ཚོ་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ཐུན་མོང་གི་རོལ་ཆ་ཅིག་རེད་པ། རེད་རེད། ཐུན་མོང་གི་རོལ་ཆ་ཅིག་ཡིན་པའི་ཐོག་ལ་ད་ཁོའི་གྲུབ་སྟངས་ཀྱི་ཐད་ནས་ཡིན་ནའི་ཡང་ང་ཚོ་བོད་རང་རུ་ཡོད་པའི་གི་ཅ་ལག་དང་རྒྱུ་ཆ་མང་པོ་དེ་འདྲའི་གྲུབ་བྱས་ཡང་ཁོ་རང་ཁྱད་ཆོས་ལྡན་པོ་ར་ཅིག་ཡོད་རེད། དེ་ནས་དེ་ཡར་ད་ཕར་ལ་ཡི་རྟ་མགོ་ཟེར་རེད། ཏག་ཏག་སྒྲ་སྙན་གྱི་རྟ་མགོ། རྟ་མགོ་བྱས་ཏེ་ད་རྟ་མགོ་དེའི་གི་ནང་ལ་རྟའི་མགོ་རེད། སེང་གེའི་མགོ། འབྲུག་གི་མགོ་ལ་སོགས་པ་ཏག་ཏག་རྒྱབ་ལུགས་མང་པོ་ཡོད་རེད། ད་དེ་ནས་བྱས་བྱས་འདི་གས་གྲུབ་དེ་གཅུས་ཕུར། ཁོ་གཅུས་བྱས་ཕུར་པ་རེད་བ། ནོ། གཅུས་དེ་འདྲ་ཁོ་སྒྲ་འདི་གས་ཀྱི་དེ་ལག་ཆ་གཙོ་བོ་དེ་རེད་བ། མ་ཟད་ཁོ་ཡ་ད་རུང་ནུས་པ་ཞིག་གང་ཡོད་ཟེར་ན་ཁོ་གཅུས་ཕུར་ནུབ་སྒྲ་ཟེར་ཙམ་པ་སྒྲ་སྙན་མགོ་ལ་མཛེས་རྒྱན་གྱི་ནུས་པ་ཞེ་པོ་ཞིག་ཐོན་ཡོད་རེད། ཏག་ཏག་གལ་སྲིད་འདི་གས་དེ་མེད་སོང་ན་ཨ་ནི་ཞུ་རེ་རེ་ཞེ་པོ་ཞིག་ཡོད་རེད་བ། འདུག་བྱས་ད་ཁོ་མཛེས་རྒྱན། ཁོ་མཛེས་རྒྱན་གྱི་རྣམ་པ་ཞིག་ཐོན་གྱི་ཡོད་ཟེར་ཡོད་རེད། ད་དེ་ནས་འདི་བར་དུ་ལས་མདའམ་གཞུ་ཟེར་ཡོད་རེད། ཏག་ཏག་འོ་འདི་བྱས་བྱས་སྟོད་ཀྱི་སྒྲ་སྙན་གྱི་རྟ་མགོ་དང་སྨད་ཀྱི་འཛིང་ཆེན་འཛིང་ཉུང་འབྲེལ་བ་མཐུད་ཡས་ཀྱི་ནུས་པ་གལ་ཆེན་ཞིག་ཐོན་གྱི་ཡོད་རེད། ད་དེ་ནས་མར་བྱས་བྱས་དེ་ཡི་ཡལ་ག་ཟེར་སྒ། སྒ་ནང་ལ་གཉིས་ཡོད་རེད། འོ་དེའི་སྒ་གཅིག་དང་ཡལ་ག་དང་མལ་ག་ཟེར་སྒ་གཉིས་ཡོད་རེད། ད་དེའི་ནུས་པ་རེད་གཙོ་བོ་དེ་རྒྱུད་སྐུད་དེ་དང་དེའི་མཐེབ་པང་དེ་མི་བཅར་བའི་ནུས་པ་དང་དེ་གཉིས་ཕར་ཁ་ཁྲ་ཁྲ་བྱེད་ཀྱི་ནུས་པ་གཙོ་བོ་དེ་དེས་ཐོན་གྱི་ཡོད་རེད། ད་དེ་ནས་དེའི་བར་དུ་ལས་མཐེབ་པང་མཐེབ་རྒྱག་སའི་པང་ལེབ་ཟེར་ཡོད་རེད། དེ་མཐེབ་རྒྱག་སའི་པང་ལེབ་དེ་ངོས་སྙོམས་པོ་དགོས་པ་ལ་སྲབ་ཤ་དོད་པོ་བྱུང་ན་སྒྲ་དེ་གསང་པོ་དང་སྒྲ་དག་པོ་ཡོང་ཡ་གི་ནུས་པ་ཆེན་པོ་ཡོད་ཟེར་ཡོད་རེད། ད་དེ་མདའམ་གཞུ་དེ་དེ་ནས་མར་བྱས་བྱས་སྦོམ་དུ་སྦོམ་དུ་སྦོམ་དུ་འགྲོ་གི་ཡོད་ཟེར་ཡོད་རེད། ཁོས་ཇ་དང་པོ་སྦོམ་དུ་སྦོམ་དུ་རེད་འདུག་བ། དེ་ནས་བྱས། ད་དེ་གཉིས་ལ་ཁྱད་དེ་ཡ་འཛིང་ཆེན་དང་འཛིང་། དེ་འཛིང་ཆུང་ཟེར་ཡོད་རེད། འཛིང་ཆེན་དང་འཛིང་ཆུང་། ཡང་རྫ་མ་ཡེ་ཟེར་སྲོལ་ཡོད་རེད། དིང་རི་རྒྱུད་ལ་རྫ་མ་ཡེ་ཟེར་གྱི་རེད། ད་འཛིང་ཆུང་འདིའི་སྒང་ལ་ཡོད་རྒྱུ་དེའི་མགོ་སྐོར་ཟླ་གམ་གྱི་དབྱིབས་དེ་ཡ་སྒྲ་ཁ་ཟེར། སྒྲ་ཐོན་སའི་ཁ། དེ་བཏོན་བྱས་དེ་ནི་སྒྲ་སྙན་དུ་བཏང་སོང་ན་སྒྲ་སྙན་གྱི་སྒྲ་དེ་བས་ཀྱང་གསལ་དུ་འགྲོ་བའི་ནུས་པ་དེ་འདྲ་ཡོད་ཟེར་གྱི་ཡོད་རེད། ད་དེ་ནས་དེ་སྒྲ་སྙན་གྱི་ཏི་པི་རྣམས་འཛིང་གི་པགས་པ་དེ་ཡ་སྦྲུལ་གྱི་པགས་པ་དང་ལུག་གི་པགས་པ་རའི་པགས་པ་དེ་འདྲས་བྱེད་སྲོལ་ཡོད་རེད། ད་སྦྲུལ་གྱི་པགས་པ་བྱས་དེ་ནས་བསླས་ཚེ་ཡག་པ་ཡོད་ཟེར་ལབ་ཀྱི་ཡོད་རེད། ཅེས་སྐད་སྙན་པ་ཐོན་གྱི་ཡོད་རེད། ད་དེ་གཙོ་བོ་དེ་འདི་རེད། སྦྲུལ་དེ་ང་ཚོ་གཉིས་སྡོད་སྲོག་ཆགས་རེད་བ། སྐམ་ས་ལ་བསྡད། རློན་སར་བསྡད་ཐུབ་ཀྱི་རེད་བ། རེད་རེད། ཨ་ནི་ཁོ་མཁའ་རླུང་གི་འགྱུར་བ་བྱས་བྱས་སྒྲ་ལ་འགྱུར་བ་ཞེ་པོ་འགྲོ་གི་མ་རེད། ད་ང་ཚོ་ལུག་པགས་ཡིན་སོང་ན་ཁོ་ཡང་མཁའ་རླུང་བརླན་གཤེར་ཚ་པོ་ཡིན་སོང་ན་ཡང་ཁོ་མར་ཐིབས་བྱས་སྒྲ་སྙན་སྒྲ་སྦོམ་དུ་འགྲོ་གི་རེད། རེད་རེད་རེད། སྦྲུལ་པགས་ལ་དེ་འདྲས་འོང་། དེ་འདྲས་མ་འགྲོ་བའི་ཁྱད་པར་ཡོད་ཟེར་བ་རེད། རེད་རེད། ཨ་ནི་དེ་ད་སེམས་དེ་སྲིད་པའི་དེ་གྲས་ཀྱི་ནུས་པ་གཙོ་བོ་འདོན་མཁན་དེ་རེད་བ། རེད་རེད། དེ་ཡང་རུས་པ། རྭ་ཅོ། སྤོས་དཀར་ཤིང་། ཤིང་འཁྲི་ཤིང་དེ་འདྲས་ཀྱི་བྱེད་སྲོལ་ཡོད་རེད། ད་དེ་རྒྱུད་སྐུད་ཟེར་སའི་སྐོར་སྒྲ་འདོན་ཡག་གི་གཙོ་བོ་རེད་བ། རེད་རེད། རྒྱུད་སྐུད་དེ་ད་སྔས་མ་ནང་བྱས་སོང་ན་སྔས་མ་ར་གི་རྒྱུ་མ་དང་རྒྱུས་པ་དེ་འདྲས་བྱེད་སྲོལ་ཡོད་སོང་། སྔས་མ་སྔས་མ་སྔས་མ་གི་བྱེད་སྲོལ་དེ་འདྲས། ད་དེང་སང་སྟོང་སྐུད་དང་ཡང་དེ་འདྲས་སྐུད་པ་དེ་འདྲས་ཡས་དཀར་སྲོལ་ཡོད་རེད་བ། དེ་འདྲས་ཟེར། ད་དེ་གས་དེ་མིང་ལ་སྒྲ་སྙན་གྱི་ད་དེ་ཟེར་གྱི་རེད། པ་ལོ་ཟེར་གྱི་རེད། འདུག་བལྟས་སོང་ན་བུ་མོའི་རྒྱབ་དེ་འདྲའི་འདྲ་པོ་ཡོད་རེད། འོ་པ་ལོ། ཁོ་ཡང་གཅིག་ཡས་འདུག་ཟེར་ན་མཛེས་རྒྱན་གྱི་ནུས་པ་ཡོད་རེད་བ། གཉིས་ནས་ཁོ་ཡང་ནུག་གཅིག་བྱེད་དུས་ཙམ་པ་འདུག་སེ་མར་འདྲེད་བརྡར་མ་ཤོར་བའི་ནུས་པ་ཡོད་རེད། སྐད་ཅེས་བྱ་ཡ། སྐད་ཅེས་འདུག་བྱས་སོང་ན་འདྲེད་བརྡར་མ་ཤོར་བའི་ནུས་པ་ཡོད་རེད་བ། དེ་བྱས། ཨ་ནི་དེ་ཡང་ད་དེ་རེད། ཁུར་ཐག་ཟེར་གི་རེད་བ། སྒྲ་སྙན་ཁྱེར་བྱས་འདུག་རྒྱབ་རྒྱབ་དུས་ཙམ་པ་དེ་ཁུར་རེད། དབུས་ཁུལ་ལ་མང་ཆེ་འདུག་སེ་ཁུར། སྟོད་ཁུལ་ལ་མང་ཆེ་འདུག་སེ་ཁྱེར་ཁ་ཅིག་རེད། ད་དེ་འདྲའི་རེད། ད་ཨ་ནི་ཁྱེད་རང་དེ་གཅིག་གར་སོང་སྟེ་ལོ་དེ་གའི་སྦྱངས་པ་བྱས་པའི་བརྒྱུད་རིམ་ནང་ལ་ཡ། ཅིག་ཁྱེད་རང་གི་ངོས་ནས་བཤད་པ་ཡིན་ན། ད་ང་རང་ཚོ་གཅིག་སྒྲ་སྙན་གྱི་སྤྲོད་སྟངས་ཐོག་ནས་བཤད་པ་ཡིན་ན་སྟོད་མངའ་རིས། དེ་ནས་བར་དབུས་གཙང་། མདོ་སྨད། དེ་གས་ང་རང་ཚོ་བོད་ཁམས་ཁུལ་དེ་གི་ཅིག་སྒྲ་སྙན་གྱི་གཏོང་སྟངས་མི་འདྲ་བའི་ཐད་ལ་ཅིག་ཁྱད་ཆོས་རེ་ཅིག་ག་འདྲས་འདུག་ཁྱད་པར་མི་འདྲ་བའི་བཟོ་འདྲ་ཅིག་ད་ལྟ་ལུང་པ་སོ་སོའི་གི་འཚོ་བའི་གོམས་གཤིས་རེད། ལུང་པ་སོ་སོའི་གི་ད་རིག་གནས་ཀྱི་རྒྱབ་ལྗོངས་རེད། རྦད་དེ་མ་འདྲ་བ་ཕྱོགས་གཏོགས་ཡོད་རེད། དེ་གཙོ་བོ་བྱས་བྱས་ང་ཚོའི་ད་ལྟ་མི་འབུམ་རམས་པ་རྒན་ཇོ་དགའ་ལགས་ཁོང་གིས་དཔྱད་རྩོམ་གསུངས་པ་ནང་བཞིན་བྱས་སོང་ན་གཙོ་བོ་ཆེ་ཁག་དེ་དྲུག་ལ་དབྱེ་ཡོད་རེད། སྟོད་མངའ་རིས་ཀྱི་གཅིག་བྱས། ལ་སྟོད་དིང་རི་གཅིག་བྱས། ལྷ་རྩེ་གཅིག་བྱས། ཀོང་པོ་ཡུལ་གྱི་གཅིག་བྱས། ལྷ་ས་ཁུལ་གྱི་གཅིག་བྱས། མདོ་སྨད་ཁུལ་གྱི་གཅིག་བསྡོམས་པས་བཏང་སྟངས་དྲུག་ལ་དབྱེ་ཆོག་རེད། དབྱེ་བ་ཕྱེ་བ་དྲུག་ལ་ཕྱེ་ཡོད་རེད། ད་ནི་ཁྱེད་རང་གིས་ཅིག་ག་རེ་ཟེར། སྒྲ་སྙན་གཅིག་གི་ཐོག་ནས། རོལ་ཆ་དེ་འདྲའི་གཅིག་གི་ཐོག་ནས་ཅིག་ང་རང་ཚོ་སྟོད་ག་རེ་ཟེར། སྟོད་མངའ་རིས་ནས་བར་དབུས་གཙང་བྱས། དེ་ནས་ཅིག་ང་རང་ཚོ་ཀོང་པོ། ཨ་ནི་མདོ་སྨད་ཁུལ་གྱི་དེ་འདྲའི་བཏང་སྟངས་ཤིག་ཁྱེད་རང་གིས་ང་ཚོ་ཅིག་སྤྲོད་གཏོང་ཞིག་གནང་ན་འགྲིག་གི་ཡོད། ལགས་སེ་ལགས་སེ་ལགས་སེ། ད་དེ་སྒྲ་སྙན་གཅིག་གི་ཐོག་ནས་བཏང་སྟངས་ད་རྦད་དེ་ལུང་པ་དེ་རང་ནང་བཞིན་བཏང་མཁན་བྲོ་བ་ངོ་མ་དེ་རང་དང་ཐོན་གི་མ་རེད་དེ། ཡིན་ནའི་རོབ་ཙམ་ཡོང་གི་རེད། ད་གཞན་ལུང་པ་ཁོ་ཚོས་བྱས་ཙང་ན་ད་ལྟ་འདི་གས་དེ་བྱས་ཙང་ན། དང་དང་དང་ཟེར། ད་ང་ཚོས་བྱས་ན་དབུས་འགྲིག་ཟེར། དབུས་འགྲིག་རེད་དེ། ཡང་དིང་རི། ཀོང་པོ། མངའ་རིས། མདོ་སྨད་དེ་བྱས་དུས་ཀྱི་དང་དང་དང་ཟེར་སྒྲ་འདི་མཐོ་བ་ཅིག་ཡོད་རེད། འདི་བྱས་བྱས་ཙག་འགྲིག་ཟེར་ཅིག་ཡོད། འགྲིག་སྟངས་འདི་བྱས་བྱས་ཡང་ཁོ་ཚོས་དེ་ལས་མི་འདྲ་ར་ཅིག་ཡོད་རེད། ད་མངའ་རིས་ཁུལ་གྱི་བཏང་སྟངས་དེ་འཇམ་ཤ་དོད་པོ་ཡོད་ལ་མཉེན་ཆ་དོད་པོ་ཡོད་པ་ཞིག་རེད། ད་ ད་ང་ཚོ་སྒྱུ་རྩལ་དེ་བའི་གཞུང་རང་ནས་བཤད་ཟེར་ན་ཡང་དེ་མཐེབ་ཡར་མར་དེ་ཡར་མར་བྲལ་དང་དེ་འདྲས་ཅིག་བྱས། དེའི་སེན་དེའི་དཀྲོལ་སྟངས་འདི་ལ་གཙོ་བོར་ཁྱད་ཆོས་ར་ཅིག་ཡོད་སྲིད་པ་རེད། དེ་མངའ་རིས་ཁུལ། མངའ་རིས་ཁུལ་གྱི་གདངས་སྟངས་རེད། ད་དེ་གཙོ་བོ་དེ་འདུག་བཞག་བྱས་དེ་རིག་དེ་དེ་རིག་དེ་དེ་རིག་ཟེར་དེ་བྱས། དེ་ཡང་ཅིག་བྱས། དེ་འདྲས་ཀྱི་ཁྱད་ཆོས་ར་ཅིག་ཡོད་རེད། འོ། འབྲེལ་གཏུག་བྱེད་སྟངས་ར་ཅིག་ཡོད་རེད། ལགས། ད་འོ་ན་ང་རང་ཚོའི་གི་ཅིག་གཙང་ཁུལ་གྱི་སྟོད་པ་ངོས་ཀྱི་དེ་ཚོ་ག་འདྲས་སེ་བསྟན་གི་ན། སྟོད་པ་ངོས་ཀྱི་ད་དིང་རི་ཁུལ་ཟེར་ན་ད་དིང་རི་ལྷོ་བྱ་ད་ལྟ་གི་དིང་རི་ཙི་ཙི་དེ་དང་འབྲེལ་ཡོད་རེད་བ། ཏག་ཏག་རེད། འོ་ད་དེ་འདྲའི་ར་ཅིག་སྒེག་ཉམས་ཐོན་པ་དང་རང་ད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 ་ད་ང་ཚོ་ཧྥུ་ཏན་ས་ཟིག་ཡོད་རེད། རོལ་དབྱངས་རང་གི་དེ་ནས་གཞུང་རང་ནས་བྱས་སོང་ན་འོ་འདི་མང་པོ་རེད། ད་དངོས་སུ་བྱས་སོང་ན་རྦད་དེ་ཟུག་རྒྱབ་ཉེ་སོང་། ཨང་ཨང་སེ། སོང་དེ་འདྲའི་རྣམ་པ་ར་ཅིག་ཡོད་རེད། ད་ལྷ་རྩེ་ཁུལ་ངོས་ནས་བཤད་ཡོད་ན་ཅིག་ང་རང་ཚོ་ལྷ་རྩེ་འདི་ཅིག་སྒྲ་སྙན་གྱི་ལུང་པ་ཡིན་སྲིད། འོ་རེད། ད་ལྷ་རྩེ་ཁུལ་གྱི་སྒྲ་སྙན་གཏོང་སྟངས་ནི་ཡང་ག་འདྲས་རེད་ཅིག་ད་ལྷ་རྩེ་ཁུལ་གཙོ་བོ་དེ་རྦད་དེ་སྡེབ་ཆ་དོད་པོ་དང་འཁྱུག་ཆ་དོད་པོ་ཡོད་རེད། རེད་རེད་རེད། མ་ཟད་སེན་དེ་འབུད་དུས་ཙམ་པ་མང་ཆེ་མར་རྐྱང་འབུད་བྱས་ཤེས་ཀྱི་རེད། ཏག་ཏག་ལགས་སོ། ད་དེ་འདྲའི་འཁྲུག་ཆ་དོད་པོ་དང་འཁྲུག་ཆ་དོད་པོ་ཞེ་པོ་འདུག་ཨོ་དེ་འདྲའི་ད་ཅིག་ཡོད་རེད། ཤུགས་དྲག་དོད་པ་རེད། ལུང་པ་སེམས་པ་སེམས་མི་འདུག་རེད་རེད། ད་འོ་ན་ཞོགས་དེ་ནང་ང་རང་དབུས་ཁུལ་ལ་ཡོང་པ་ཡིན་ན་ད་ག་ཚོད་དབུས་ཁུལ་དེ་ནང་མ་སྟོད་གཞས་ངོས། ཨོ་ད་ནང་མ་སྟོད་གཞས་ངོས་དེ་རེད། ནང་མ་སྟོད་གཞས་ཀྱི་གཏོང་སྟངས་རེད། ཁྱེད་རང་མདོར་བསྡུས་བཏང་དུས། ད་ནང་མ་སྟོད་གཞས་དེ་གཙོ་བོ་མཐེབ་ཙག་དང་མཐེབ་གཏོང་མང་པོ་འདུག་བཏང་དུས་ཙམ་པ་ཡོད་དཔོན་ཉམས་དོད་པོ་རེད། ཨོ་ད་དེ་འདྲ་ཡོད་རེད། ད་ཁོ་དཔོན་ཉམས་ཅིག་དང་དབྱིངས་དོད་པོ་ཞེ་པོ་ཅིག་ཡོད་རེད། དབྱིངས་ཚུད་འགྲོ་གི་ཨོ་ལ། ཏག་ཏག་རེད། དེ་ཡོང་ན། དེ་ནས་ང་རང་ཚོ་ཀོང་པོ་ཁུལ་ནས་འདུག་སེ་མར་བཏང་བས་ན་ཅིག་ག་རེ་ཟེར་རེད། ཁྱད་པར་ར་ཅིག་ཡང་ག་འདྲ་ཡོད་ན། ད་ཀོང་པོ་ཁུལ་གྱི་དེ་དྲག་ཤུགས་ཆེ་ཉག་ག་དང་ཡང་ངར་ཤུགས་ཆེ་ཉག་ག་ཏག་ཏག་ཀོང་པོ་དེ་ལ་ཏ་ལ་ད་དེ་འདྲས་ རེད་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 རེད། ལྔ་པ་གཅིག་སོང་སྒྲ་སྙན་ལ་བཀྲ་ཤིས་ཀྱི་གོ་ལ། ལྔ་པ་གཅིག་སོང་ཨ་ཕ་ལ་ནི་མི་འདུག་ཅིག་མ་སོང་ལ། ལྔ་པ་གཅིག་སོང་ཨ་ཕ་ལ་ནི་མི་འདུག་ཅིག་མ་སོང་ལ། འོ་ད་དེ་འདྲའི་ངར་ཤུགས་དང་དྲག་ཤུགས་ཆེན་པོའི་ཁ་པར་རེད། ཀོང་པོའི་ཉམས་ཞེས་པ་འདུག་དེ་ཟེར་ནས་དེ་འདྲའི་དུག་ལོག་དེ་ཚོའི་དྲན་གསོ་ཡོང་ག་སོང་། ད་ང་རང་ཚོ་ཅིག་མདོ་སྨད་ཁུལ་དང་བྱས་ནས་བལྟས་ཚེ་ཡང་ཅིག་ཉམས་འགྱུར་མི་འདྲ་སོང་། ད་ཁོ་ཚོས་དེ་གཙོ་བོ་སྤྲོ་ཉམས་ར་ཅིག་དོད་པོ་ཅིག་དང་དཔའ་ཉམས་དོད་པོ་ཡོད་རེད། ད་དངོས་གནས་ཡག་པོ་ཞེ་དྲག་བཏང་ན། དེ་རིང་ཁོང་གི་ཅིག་རོལ་ཆ་དཀྲོལ་གཏོང་གི་འདིའི་ནང་ལ་ཡ་ཅིག་མྱོས་པའི་ཚོར་སྣང་ཞེ་པོ་བྱུང་། ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་རོལ་ཆ་གཅིག་གི་ཐོག་ནས་སྟོད་མངའ་རིས་ནས་ཨ་ནི་ང་རང་ཚོ་མདོ་སྨད་བར་དུ་ཚང་མ་ཅིག་དཀྲོལ་ཚུགས་དུས་ཙམ་པ་ད་འདི་མི་ཚང་མས་འཇོན་པ་ཁྱོན་ནས་མ་རེད།